བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་དེ་རིང་རེས་གཟའ་ལྷག་པ་རེད། ཨ་ནི་རྣམ་པ་ཚོ་ཚང་མ་ལ་ལྷག་དཀར་བཟང་། ལྷག་དཀར་བཟང་ལབ་ནས་ཞུ་ཡས་ཡིན། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ནང་ལ་ག་རེ་སྟོན་ཡས་ཞུ་ན། དེ་རིང་ད་རེས་གཟའ་ལྷག་པ་ཉིན་མོ་འདི་ལ་ཞོགས་པ་ཆུ་ཚོད་8པ་ལ་ད་གཞས་གསར་པ་ཅིག་བཏོན་ཡོད་རེད། གཞས་ཀྱི་མིང་ལ་ལྷག་དཀར་བསུ་རེད། ཨ་ནི་གཞས་དེ་ད་བེ་ལ་ཀུ་པི་གི་གཞས་པ་བསྟན་མཚོ་ལགས་དང་ཨ་ནི་ང་གཉིས་མཉམ་དུ་བྱས་ནས་བཏང་ཡོད་རེད། ལྷག་དཀར་བསུ་ལ་ང་གཉིས་མཉམ་དུ་བྱས་ནས་གཞས་བཏང་བྱས། ཨ་ནི་དེ་རིང་གི་ཉིན་མོ་དེ་ལ་ལྷག་དཀར་དང་སྟབས་བསྟུན་ནས་གཞས་གསར་པ་དེ་འགྲེམས་སྤེལ་ཞུས་ཡོད་རེད། ཨ་ནི་གཞས་གསར་པ་དེ་ད་ལྟ་བསྟན་མཚོ་ལགས་ཀྱི་ཡུ་ཊུབ་ནང་ཡོད་རེད། བསྟན་བསོད་ནམས་ལགས་ཀྱི་ཁོང་གི་མིང་ལ་བསྟན་འཛིན་བསོད་ནམས་རེད་དོ། ཨ་ནི་བསྟན་མཚོ་ལགས་ལ་ནི་ཞུས་འདུག་བསྟན་འཛིན་བསོད་ནམས་ལགས་ཀྱི་ཡུ་ཊུབ་ནང་ལ་ངེད་ཀྱིས་ཟུར་དེ་བཞག་བཞག་རོགས། གལ་སྲིད་རྣམ་པ་ཚོ་གཟིགས་མེད་པ་ཡིན་ན་ཨ་གཟིགས་རོགས་གནང་། འདི་དམིགས་སུ་བཀར་བྱས་ལྷག་དཀར་གྱི་རང་ཆེད་དུ་ཨ་ནི་ཅིག་གཞས་བཏང་ཡ་དང་སྒོར་གཞས་དང་འདུག་སེ་བཟོས་རྒྱུ་རེད། ཨ་ནི་འོ་འདི་བྱས། ད་དེ་རིང་གི་བརྙན་ཐུང་དང་ད་གཙོ་བོ་ག་རེ་བཤད་དགོས་བསམ་སོང་ན། ད་ང་ཚོ་གཉིས་གཞས་བཏང་ཡ་གི་ད་ག་འདྲའི་རོགས་ཅིག་འཆར་གཞི་རོགས་ཅིག་བྱུང་ཡོད་མེད་བརྗོད་ར་བསྟན་ཡོད་མེད་འདི་ག་ཅིག་བཤད་དགོས་བསམ་སོང་ར། ཨ་ནི་ད་ཁ་སང་ད་སྤྱི་ཟླ་7པའི་ནང་ལ་ང་དབྱར་དུས་སློབ་གྲྭ་ཚུགས་ཡོད་ར། དབྱར་དུས་སློབ་གྲྭ་ཚུགས། ད་དེ་ནས་གཞིས་ཆགས་ནས་ཡར་ཐོན་བྱས་བེ་ལ་ཀུ་པི་སླེབས། ཨ་ནི་སེ་ར་བྱེས་ལ་ད་འཛིན་གྲྭ་ཚུགས་པའི་གྲ་སྒྲིག་རོགས་བྱས་བྱས་དེ་སྐབས་སུ་ལ་ཨ་ནི་ང་ལ་ཁ་པར་ཅིག་སླེབས་སོང་ར། ད་བསྟན་མཚོ་ལགས་ཀྱི་ཁ་པར་སླེབས་སོང་། ཨ་ནི་ཁ་པར་ལབ་ན་ཡང་ང་ལ་ད་ལྟ་ཨིན་སི་ཊ་གྷ་རམ་བརྒྱུད་ནས་འབྲེལ་བ་ཆགས་སོང་ར། ཁ་པར་ཨང་གྲངས་ཡོད་མ་རེད། ཨིན་སི་ཊ་གྷ་རམ་བརྒྱུད་ནས་འབྲེལ་བ་ཆགས་བྱས། ཨ་ནི་ཅིག་གཞས་སྐོར་ལ་ཨ་ནི་སྐད་ཆ་རོགས་བཤད་ཡིན་ལབ་ནས་ང་གཉིས་ཕར་ཚུར་ཁ་པར་ཨང་གྲངས་བརྗེ་པོ་རྒྱག་བྱས། འདུག་སེ་སྐད་ཆ་བཤད་རེད། ཨ་ནི་ད་གཞས་པ་བསྟན་མཚོ་ལགས་ལ་ལྷག་དཀར་བསུ་ལབ་ནས་གཞས་གསར་པ་ཅིག་ཡོད་ལབ་ས། ཨ་ནི་གཞས་གསར་པ་དེ་ཡོད། ཨ་ནི་དེའི་སྒང་ལ་ད་ང་ཚོ་གཉིས་ཨ་ནི་ད་ཁོ་རང་གི་གཞས་འདི་ནང་ལ་ང་ཡང་མཉམ་དུ་བྱས་ནས་བཏང་རོགས་བྱེད་ལབ་ནས་ཡོད། ང་གཉིས་མཉམ་དུ་བཏང་ཡས་རོགས་བྱས་ནས་ཡོད། དེ་འདྲའི་སྒང་ལ་ཨ་ནི་ང་གཉིས་སྐད་ཆ་རོགས་བཤད་གྲོས་བསྡུར་རོགས་བྱས། ཨ་ནི་ང་ཡང་ད་འགྲིག་གི་རེད་ལབ་ཡིན་པ། ཨ་ནི་གཞས་དཔེ་ཡག་པོ་འདུག་ཨ་ནི་མཉམ་དུ་བཏང་དགོས་ལབ་ནས་ཡོད། འདུག་སེ་བྱས་ནས་ཆགས་རྒྱུ་རེད་གཞས་འདི། འདི་སྒང་ལ་ཨ་ནི་སྒོར་གཞས་ཡོད་དུས་སྐབས་སུ་ལ་ཡང་གཞས་འཁྲབ་པའི་གི་འདི་སྐོར་བ། དེ་སྒང་ལ་སྒོར་གཞས་སྒང་ལ་ཨ་ནི་ང་ཚོའི་གི་འདི་ཆོལ་ཁ་གསུམ་ད་མདོ་དབུས་ཁམས་གསུམ་གྱི་གཞས་ཚིག་དེ་འདྲའི་རོགས་ཞིག་འདུག་རོ། ཨ་ནི་ཅིག་འཁྲབ་ཆས་དང་གང་ཅིའི་ཐོག་ལ་ཚང་མ་ཅིག་ག་ལབ་དགོས་རེད། གྲ་སྒྲིག་བྱེད་དགོས་རོགས་ཆགས་བསྡད་ཡོད་ར། ཡ་གཞས་བཟོས་ལ་སྤྱིར་བཏང་ལས་སླ་པོ་ཡོད་མ་རེད། ཡང་གཞས་ཀྱི་ནང་ལོགས་ལ་ཡང་ཅིག་མཐུན་པ་ཅིག་བཟོས་དགོས་ར། ཅིག་འཁྲབ་ཆས་ཡིན་ན་རེད། ཁོ་ཡ་འཁྲབ་སྟངས་ཡིན་ན་རེད། ག་རེ་ཡིན་ན་ཡིན་ར། འོ་དེ་ཨ་ནི་ང་ལ་དེ་གཞས་དེ་ད་ཁོ་རང་བཟོས་ཚར་འགྲོ་ཡོད་ས། ཉི་མ་གཅིག་གཉིས་ནང་བཟོས་ཚར་གྱི་ཡོད། ཨ་ནི་གཞས་ཚར་ཚར་ན་ཨ་ནི་ང་ལ་ཚུར་བཏང་བྱས། ཨ་ནི་ང་ལ་གཞས་འཁྲབ་སྟངས་དེ་ཨ་ནི་ང་མཉམ་དུ་བཟོས་བཞག་རོགས་བྱེད་ལབ་སོང་། ཨ་ནི་ང་གཞས་དེ་ཉི་མ་གཉིས་སྒུག་འོ་འདི་རྗེས་ལ་གཞས་སླེབས། གཞས་ཉི་མ་གཉིས་ཉན་ཡིན་པ། ཉན་བྱས་འདི་ག་ལ་འཁྲབ་སྟངས་འདི་ཚོ་བཟོས། འཁྲབ་པའི་ད་ལག་འཁྱེར་ཚོ་ག་ནས་ག་རེ་བྱེད་དགོས་མེད། ད་རྐང་པ་རྡོག་བྲོ་ཚོ་ག་ནས་ག་རེ་བྱེད་དགོས་མེད། འདི་གའི་ཚང་མ་ཅིག་ད་ང་རང་ཅིག་བཟོས་ཡིན་པ། གཞས་འཁྲབ་སྟངས་ཅིག་ད་རྣམ་པ་ཚོས་ད་ལྟ་གཟིགས་ཡོད་རེད་འདི་ནང་ལ། འོ་འདི་བཟོས། ཨ་ནི་ད་ང་ཚོ་གཞས་ད་སྐད་བཅུག་ཡས་བརྗོད་ར། ང་ཚོའི་གི་ད་གཞས་སྐད་བཅུག་ཡས་དེ་ལ་ང་ཕ་གི་ལ་ཆམ་པ་ཅིག་ན་དུས་ཆམ་པ་ན་ནི་ལ་ཞེད་སྣང་ཚ་མ་ན་ནི་རོ། ཡིན་ན་ཡང་སྐད་འགག་བསྡད་ཅོ། ད་ང་སྐད་བཅུག་ག་འགྲོ་ཡས་ཅེས་མ་ར་ནི་ཨ་མ། ག་དུས་ཡིན་ན་སྐད་འགག་སྐད་འགག་ད་ང་བདུན་ཕྲག་གཅིག་དུས་ཚོད་སྤྲད་རོགས་ཞིག་ལབ་ཡིན་པ། ང་གཞས་སྐད་བཅུག་ཡས་ལ་ར། ང་སྐད་རྦད་ཁོ་ར་འགག་ནི་དོན་ཡང་ཁོ་ར་མི་འདུག་ད་ང་ཆུ་ཚ་པོ་བཏུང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 ་ཅིག་ད་ཅིག་ག་ལོར་ཏེ་ཞིག་སང་ངེས་རོགས་ཅིག་ཞིག་སྐད་ཡོད། ཨ་ནི་ད་འགྲོ་བཞིན་དུས་ཚོད་ཞེ་དྲག་མི་འདུག་གང་ཡིན་ཟེར་ན་སྤྱི་ཟླ་7པ་དེ་ཚར་ས་ན་ཨ་ནི་ང་ག་སོ་རེད། སྤྱི་ཟླ་8པ་ནང་ལ་དུས་ཚོད་ཡོད་མ་རེད། ཨ་ནི་འོན་ཏེ་ཡི་ད་ཁོ་རང་ཡང་གཞས་དེ་གང་མགྱོགས་བཏོན་ཡིན་ལབ་སོང་། ཨ་ནི་ད་ཨུ་ཚུགས་བརྒྱབ་ནས་འགྲོ་ཡིན་པ། ཆུ་ཚ་པོ་བཏུང་བྱས་ནས་ར། ད་རྣམ་པ་ཚོ་གཟིགས་ནས་ངའི་སྐད་དེ་ལ་ཏོག་ཙམ་དགའ་སྐྱོ་ཡོད་ལ་མེད་ལ་རོགས་ཅིག་ཚོར་གྱི་ཡོད་འགྲོ་ར། འོ་དེ་སྐད་བཀག་དུས་ཙམ་པ་ལ་ཏོག་ཙམ་དཀའ་ངལ་རོགས་འཕྲད་སོང་། གང་ཡིན་ཟེར་ན་ད་ཆམ་པ་ན་བྱས་མིད་པ་འདི་བྱེད་དུས་ཙམ་པ་ཨུ་ཚུགས་བརྒྱབ་ནས་ད་བཏང་རོགས་ཡ། འོ་དེ་གི་ར་ཡིན་ནའི་ཡ། ཨ་ནི་ཨོ་སི་འགྲོ་ཅིག་ཆ་ཤས་ར། འོ་དེ་འདྲ་འགྲོ་བྱས། འདི་སང་ཉིན་ཉི་མ་གཉིས་རྗེས་ལ་གཞས་སྐད་དེ་ཚང་མ་བཅུག་ཚར་ནས་ང་ཚོ་འཁྲབ་པའི་ཚང་མ་བརྙན་ཐུང་ལེན་ག་འགྲོ། འདི་འཁྲབ་ཆས་འདི་ཚང་མ་ཁོ་རང་གི་ད་ཀེམ་གཉིས་པ་ཡིན་ས། ཕལ་ཆེར་གཅིག་ནི་གཡག་ཡིན་ས་ར། འོ་དེ་ཚང་མ་མདོ་དབུས་ཁམས་གསུམ་གྱི་འཁྲབ་ཆས་འདི་ཚང་མ་གཡག་བུ་མོ་འདི་ཚང་མ་གྲ་སྒྲིག་བྱས། ང་ཚོ་བརྙན་ཐུང་ལེན་ག་འགྲོ། ཨ་ནི་འོ་དེ་ཕྱིན་ནས་ད་ཉི་མ་གཅིག་ནང་ལ་ར། འདི་སྒང་ལ་ཆར་དུས་ཡིན་དུས་ཙམ་པ་ལ་དཀའ་ངལ་ཞེ་པོ་འཕྲད་སོང་ཡ། ཕ་གི་ལ་ཆར་པ་ཅིག་ད་བེ་ལ་ཀུ་པི་ལ་ཉིན་མཚན་མེད་ཡ་ཆར་པ་བབས་བསྡད་འདུག་ད་བརྙན་ཐུང་ལེན་དུས་སྐབས་སུ་ལ་ད་ང་ཚོ་ས་སྟོང་པ་ལེན་གྱི་རེད་བ། ད་དེ་ཁང་པ་ནང་ལོགས་ནས་ལེན་མ་ར། ཕྱི་ལོགས་ལེན་དུས་སྐབས་སུ་ལ་ནི་ཡ་ཆར་པ་བབས། ཡ་ཆར་པ་བབས་དུས་ང་ཚོ་ནང་ལོགས་འཛུལ། འདིའི་སྒང་ལ་གཅིག་ག་རེ་ཟེར་ན་ར། ང་ཕྱུ་པ་གས་ཁྱེར་ཡོད་མ་རེད། གྱོན་ལ་ཡོད་ར། ཨ་ནི་ག་ལ་ན་ང་ད་བེ་ལ་ཀུ་པི་ལ་སླེབས་ཚར་དུས་ང་ནམ་རྒྱུན་སློབ་ཁྲིད་བྱེད་སྐབས་སུ་ལ་ཕྱུ་པ་དཀྱུས་མ་བྱོས་ར། འཛིན་གྲྭ་ལ་འགྲོ་ཡ་འོ་དེ་མ་གཏོགས་གཅིག་གིས་གཅིག་ནམ་རྒྱུན་གྱི་གཞས་བཏང་ཡ་ཆེད་དུ་ད་དེ་འདྲས་ཀྱི་ཕྱུ་པ་རིགས་ག་གི་ཅིག་ཁྱེར་ཡོད་མ་ར། འོ་དེ་ང་དྲན་པ་མ་གསོས་ནས་ཨ་ནི་ང་ད་དེ་གའི་ཚང་ཕར་ཚུར་ཚང་མ་ཕྱུ་པ་དེ་ཚོ་ཐབས་ཤེས་བཏང་བྱས་ནས་ར། ཨ་ནི་ད་ག་ཅི་མ་ཅི་ཚང་མ་འགྲིག་སོང་ར། ཨ་ནི་འོ་དེ་བྱས་བརྙན་ཐུང་ལེན་ད་ཚང་མ་ཅིག་ད་ག་ལ་གང་འཚམ་འགྲོ་ཅིག་ཡག་པོ་ཆགས་ངེས་འགྲོ་ཆགས་བྱས་ནས་ནི། ད་ད་རིང་གི་ཉིན་མོ་འདི་ལ་ནི་བརྙན་ཐུང་འདི་བཏོན་ཡོད་རེད། ཨ་ནི་ད་ད་རིང་གི་འདིའི་རྗེས་ལ་ངེད་ཀྱི་བརྙན་ཐུང་འདི་ད་ང་ཚོ་ཕ་གི་ལ་བརྙན་ཐུང་ལེན་པའི་སྐབས་སུ་ལ་ངེད་ཀྱི་ད་behind the scene ལབ་ཡོད་དོ། དེ་དུས་སྐབས་སུ་ངས་བརྙན་ཐུང་ཏོག་ཙམ་ལེན་ཡོད་ར། འདི་མཉམ་དུ་ལ་མཐུད་ཀྱི་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་འདྲའི་རུ་ཆགས་ཀྱི་འདུག་རྣམ་པ་ཚོ་ཡང་བསྐྱར་ཅིག་དེ་བརྙན་ཐུང་འདི་གཟིགས་མེད་ན་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། like share བྱེད་རོགས་གནང་། subscribe གནང་རོགས་གནང་། ད་ལྟ་བསྟན་མཚོ་ལགས་ཀྱི་YouTube channel ལ་ར། ཁོ་རང་གཞས་པ་གསར་པ་རེད། ཨ་ནི་འདི་སྒང་ལ་གཞས་ཡག་པོ་ཡག་པོ་ཡིན་དུས་འདི་སྔོན་ནས་གཞས་གཉིས་གསུམ་མི་འདྲ་མང་པོ་བཏོན་ཤག་ར། ཨ་ནི་ད་ལྟ་ཡིན་ནའི་ད་ལྷག་དཀར་བསུ་ལ་ནི་ཨ་ནི་གཞས་གསར་པ་ཞིག་བཏོན་ཡོད་རེད། ཨ་ནི་འདི་དང་མཉམ་དུ་ང་རང་ཡང་མཉམ་དུ་བྱས་ནས་བཏང་ཡོད་རེད། ལགས་སོ། ཨ་ནི་འདི་རང་ཞུ་ཡས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ཌྲོན་བཏང་ཤེས་རེད། ཡིན་ནའི་ཡ་རླུང་བུ་ཞུགས་ཀྱི་ཡོད་དུས་ར་ཌྲོན་དེ་ཕར་ཚུར་འགྲོ་རུ་རུ་ཞིག་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་དེ་རིང་ང་ཚོ་དེ་ད་ཕར་ཕྱོགས་ཕྱོགས་ལ་བཀྲ་ཤིས་ཆོས་གླིང་ང་ཚོའི་གི་དབྱར་དུས་སློབ་གྲྭ་ཚུགས་ས་ཡོད། བཀྲ་ཤིས་ཆོས་གླིང་བྱས་འདི་ཁ་སྤྲོད་དེ་ལ་སླེབས་བསྡད་ཡོད། འདི་ཁ་སྤྲོད་དེ་ལ་ད་སེར་སྨད་ཀྱི་སྨན་ཁང་དང་མགྲོན་ཁང་དང་ཨ་ནི་ཚིག་ཇ་ཁང་དང་མཉམ་དུ་བྱེད་ཀྱི་བཞག་འོ་འདི་ལ་སླེབས་བྱས་དེ་རིང་ང་ཚོ་བརྙན་ཐུང་ལེན་ག་སླེབས་བསྡད་ཡོད། འདི་མཉམ་དུ་ལ་ད་གཞས་པ་གཞས་འཁྲབ་མཁན་བུ་མོ་བཞི་ཡོད་རེད། ཨ་ནི་ང་ཚོ་དེ་རིང་དེ་ད་གིན་ནི་ཆར་པ་ཞོགས་ཀས་ཆོག་སེ་ར་བྱེས་ཀྱི་ཡར་ཕྱིན་ཡིན་པ། ཆར་པ་ཡོད་བབས་སོང་ར། ཨ་ནི་ཆར་པ་ཆེ་ཏིག་ཏིག་ཅིག་ལེན། ད་ང་ཚོ་དེ་ཚུར་སླེབས་བྱས་ནི་ར་ད་ས་ཆ་ཁག་གཅིག་གཉིས་ཅིག་ལ་སྐོར་ར་རྒྱག་བསྡད་དེ་ཡོད། ནི་ཁོ་རང་རེད་གཞས་པ། བསྟན་ལྷ་མཚོ་ར། བསྟན་བསོད་ནམས། ཨ་ལེ། བསྟན་མཚོ། འོ་བསྟན་མཚོ་ལ་ཡོད་ད། ད་གིན་ལྷ་མཚོ་འགྲོ་ཞིག་གོ་བསྟན་ལྷ་མཚོ། བསྟན་བསོད་ནམས་བྱས། ཨ་ནི་ང་ཚོ་གཞས་འཁྲབ་མཁན་བུ་མོ་བཞི་བསྡད་དོ། གཞས་འདི་ཆོལ་ཁ་གསུམ་རེད་ད། མདོ་དབུས་ཁམས་གསུམ་གྱི་གཞས་རེད་ཤག་ལྷག་དཀར་གཞས། དེ་ཡིན་དུས་སྐབས་སུ་ལ་ད་གིན་ང་ཚོ་ད་ཁ་ས་དབུས་གཙང་གི་ཆས་གྱོན་ནས་ང་ཚོ་བརྙན་ཐུང་ལེན་ཚར་བ་རེད། ད་ལྟ་མདོ་སྨད་ཀྱི་ཆས་བྱས་མདོ་སྟོད་བཞིན་ད་ལྟ་གཅིག་གཉིས་ཤིག་ལྷག་ཡོད་རེད། འདི་ལེན་ཚར་ན་ཚར་རེད། ད་ད་ལྟ་མགྱོགས་ཕྱིན་ན་མ་གཏོགས་ཆར་པ་མི་འདུག་ཡང་ཆར་པ་བབས་ཀྱི་རེད་ད་ཡང་། ཨོ། ཕ་ནི་ཆར་པ་སླེབས་འདུག་ལ་སྟེ་སྐད་ལ། ཨ་མའོ་ད་ཡིན་ན་ཆར་པ་ཅིག་བབས་ཀྱི་འདུག་ད་ང་ཚོ་དེ་མདོ་སྟོད་ཀྱི་ཆས་གྱོན་ནས་ཡང་། ད་ཡིན་སྔོན་ནས་མདོ་སྨད་གྱོན། ཞོགས་པ་དབུས་གཙང་གྱོན་ད། ཆར་པ་ཡོད་ཀྱི་འདུག་ད་ང་ཚོ་དེ། ང་ད་སེ་ར་སྨད་ཀྱི་ཆོས་རྒྱལ་ཁང་ལ་སླེབས་ཡིན་པ། སུའི་མིང་པུལ་བྱེད་ས་ལ། ཨ་ནི་ཕ་གི་ལ་ད་སེ་ར་སྨད་ཀྱི་སྨན་ཁང་མདུན་དེ་ལ་ད་ང་ཚོ་བརྙན་ཐུང་ལེན་ཚང་མ་ཚར་སོང་། ད་ཚུར་སླེབས་ཡིན་ནའི་ཡང་ད་ལྟ་ཏོག་ཙམ་ཆར་པ་བབས་ཀྱི་འདུག་ར། ང་ཚོ་དུག་ལོག་ཅིག་བརྗེ་པོ་བརྒྱབ། ཨ་ནི་དེ་ཆར་པ་ཆེ་ཡོད་ད་ལམ་སང་ཁོ་རང་ནི་ང་ཚོ་དེ་ཏོག་ཙམ་ཅིག་ལེན། ད་གཅིག་རང་ཅིག་ལྷག་སོང་། ཨ་ནི་གཞན་པ་ཚང་མ་ཚར་སོང་། ད་མང་ཆེ་རོ་ཅིག་ལེན་ཚར་རེད། ཡོ། ཚར་སོང་།